བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་དྲུང་ཟུར་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་གིས་རྩོམ་སྒྲིག་གནང་བའི་བོད་ཀྱི་ཆས་གོས་དང་རྒྱན་ཆའི་སྐོར་གྱི་དཔེ་དེབ་ཞིག་དབུ་འབྱེད་གནང་སོང་། ཕྱི་ལོ་2018ཟླ་བ་7པའི་ཚེས་11ཉིན་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཟུར་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་གིས་དབྱིན་ཡིག་ཐོག་རྩོམ་སྒྲིག་གནང་བའི་Costumes and Jewellery of Tibet ཞེས་པའི་བོད་ཀྱི་ཆས་གོས་དང་རྒྱན་ཆའི་སྐོར་གྱི་དཔེ་དེབ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སོང་བ་དང་། སྐབས་དེར་དྲུང་ཟུར་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་གིས་དཔེ་དེབ་ཀྱི་བྱུང་རིམ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་བའི་ནང་གསལ་དུ། 1994ལོར་ཨ་རི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་གློག་བརྙན་བཟོ་སྐྲུན་སྐབས་ཉམས་ཞིབ་དང་སློབ་སྟོན་གནང་རོགས་ཞེས་རེ་འདུན་གནང་བ་བཞིན། བོད་ཀྱི་རིག་གཞུང་ཐོག་གོ་སྐབས་ཡག་པོ་འདུག་བསམ་ནས་ཉམས་ཞིབ་ཀྱི་ལས་དོན་འགོ་བཙུགས་པ་དེ་བརྒྱུད་ནས་བོད་ནང་གཞུང་ཞབས་དང་མི་མང་དཀྱུས་མ་སོགས་ཀྱི་གོན་ཆས་དང་རྒྱན་ཆའི་ཐོག་མི་རབས་རྒན་པ་མང་པོ་དང་མཉམ་དུ་གོ་བསྡུར་ལམ་སྟོན་ཞུས་ནས་གློག་བརྙན་ཡང་ཡག་པོ་བྱུང་ཡོད་པར་སོང་། དེའི་རྗེས་ཨོ་སི་ཀྲེ་ལི་ཡའི་མཁས་དབང་གེབ་རི་ཨེལ་ལེ་ཕེད་ལགས་ཀྱིས་ཕྱག་རྟགས་དཔེ་དེབ་ཞིག་གནང་བྱུང་བ་དེ་ནི་སོག་པོའི་ཆས་གོས་དང་རྒྱན་ཆའི་སྐོར་རེད་འདུག་དེ་ནས་བཟུང་སོ་སོའི་བསམ་བློའི་ནང་བོད་ཀྱི་ཆས་གོས་དང་རྒྱན་ཆའི་སྐོར་དཔེ་དེབ་དེ་འདྲ་ཞིག་བཟོ་དགོས་འདུག་བསམ་ནས་ལས་གཞི་འདི་འགོ་འཛུགས་ཀྱིས་ད་རིང་འགྲུབ་ཐུབ་པ་བྱུང་སོང་ཞེས་ཁོང་གིས། དེབ་འདི་མི་རྒན་པ་ཚོ་མེད་ན་ད་དེབ་འདི་འགྲུབ་ཡ་ཡོད་མ་རེད། གང་ཅི་ང་ནི་ཞེ་དྲག་ཞེ་དྲག་གི་ཤེས་ཀྱི་མེད། ཡིན་ན་དེ་འདྲའི་རྒྱན་ཆ་དེ་ཚོ་མཆོད་པ་དེ་འདྲ་མཐོང་མྱོང་། བོད་ལོ་9བར་དུ་བསྡད་པ་རེད། ནས་ལོ་12ཙམ་ཞིག་གཞུག་གུ་ཕར་ཕྱིན་པ་རེད། བོད་ཕྱིན་རྗེས་ལྷ་ས་ཁུལ་ཡ་ལྷ་ས་ནས་ཡིན། བྱས་ཙང་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་མཐོང་ཡོད་མ་རེད། འདུག་སེ་བྱས་རྗེས་ཨ་ནི་ད་གང་ཅི་ཞེ་དྲག་རྒྱུས་ཡོད་མ་རེད། ཨ་ནི་དགུང་ལོ་བགྲེས་པ་ཚོའི་བཀའ་དྲིན་གྱིས་དེབ་འདི་འདུག་སེ་ཡག་པོ་ཅིག་གྲུབ་པ་རེད། ཡང་ཁོང་གིས་དཔེ་དེབ་འདིའི་ནང་བོད་ཆོལ་ཁ་གསུམ་དང་གཞུང་ཞབས་མི་སྣ། དམངས་ཁྲོད་ནང་གི་མི་མང་གི་ཆས་གོས་སོགས་ཆ་ཚང་བ་དང་སྤུས་ཚད་ལྡན་པ་ཞིག་བྱུང་ཡོད་ཅེས། དེ་སྡེ་ཚན་གཅིག་ནང་ལ་ཡ་ལྷ་མོ། ཆོས་སྐྱོང་། འཆམ། དེ་གསུམ་ཡོད་རེད། དེའི་སྐོར་དེ་ཡང་གནས་ཆུང་གི་ན་བཟའ་དེ་ཚང་མ་ལོ་ངའི་པཱ་ལགས་ཞིབ་པ་གསུང་ཡག་འདུག་བྱས་ཙང་པཱ་ལགས་གསུངས་པ་དེ་དེ་ཚུར་རུག་རུག་བྱས། དེ་ནས་ད་ལྟ་དེ་ཆེན་མོ་ལགས་ལ་བཀའ་འདྲི་ཞུས། ན་བཟའ་ཆེན་མོ་ལགས་ཀྱིས་མང་ཡང་འདི་འདི་འདི་རེད་གསུངས། འདི་གས་ཡང་བྲིས་འདུག་མི་འདུག་མི་གའི་གནས་ཆུང་གི་སྐུ་ཞབས་དབང་རྒྱལ་ལགས། བགྲེས་པ་དབང་རྒྱལ་ལགས་ལ་ཡང་བཀའ་འདྲི་ཞུས་བྱས། དབང་རྒྱལ་ལགས་ཀྱིས་མར་ཞིབ་འཇུག་གནང་བྱས། འདུག་སེ་བྱས་བྱས་ག་ཚོད་སྤུས་དག་རུ་ཇི་ལྟར་བཟོ་ག་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲུང་ཟུར་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་ནས་བོད་ཀྱི་ཆས་གོས་དང་རྒྱན་ཆའི་སྐོར་ཞིབ་འཇུག་མཐིལ་ཕྱིན་གནང་བ་དང་། རྒྱུ་ཆ་མཁོ་སྒྲུབ་བྱེད་སྟངས། མི་རབས་རྒན་པ་ཚོར་འབྲེལ་བ་གནང་བ་སོགས་ཀྱི་སྒོ་ནས་དེབ་ཚད་ལྡན་ཞིག་ད་ལྟའི་དུས་སྐབས་འདིར་བོད་ནང་རྒྱ་ནག་གཞུང་ནས་བོད་ཀྱི་རིག་གཞུང་རྩ་གཏོར་བྱས་པའི་དུས་ཚིགས་འདིར་གལ་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་གནང་སོང་། ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཡང་། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་། ད་དེབ་འདི་དངོས་གནས་རང་གནད་འགག་ཆེ་བའི་གི་བོད་མི་ཟེར་དུས་སྒང་ལ་ཁ་ཁ་ཡིན་པ། བོད་རྒྱལ་ཁབ་ཟེར་མཁན་དེ་ཁ་ཁ་ཡིན་པའི་གི་དཔང་རྟགས་གལ་ཆེན་པོ་ཅིག་ད་ལན་ང་ཚོས་སྒྲུབ་ཐུབ་པ་བྱུང་ཤག་འདི་སོང་ཙང་མེ་ཌམ་སྟག་ལྷ་ནས་སྐུ་ལས་བསྐྱོན་པ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་བྱས། ངས་ཞུ་ཡ་གཙོ་བོ་ད་ག་རང་ཡིན། དཔེ་དེབ་འདི་བཞིན་བོད་ཀྱི་འགྲེམས་སྟོན་ཁང་ནས་པར་སྐྲུན་ཞུ་དགོས་དོན་ནི། འགྲེམས་སྟོན་ཁང་གི་དམིགས་ཡུལ་བཞི་པ་དེ་བོད་ཀྱི་སྲོལ་རྒྱུན་རིག་གཞུང་རྒྱུན་གནས་ཐུབ་ཐབས་དགོས་སྐོར་ཡིན་པ་དེ་གཞིར་བཟུང་པར་སྐྲུན་ཞུས་པ་ཡིན་ཞེས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ལྟ་སྐུ་ངོ་རྣམ་རྒྱལ་སྟག་ལྷ་མཆོག་གི་དཔེ་དེབ་དེའི་བརྒྱུད་བྱས་ནས་ང་ཚོ་གི་མི་རབས་གསར་པ་ལ་བོད་འདས་པའི་གི་སྔོན་མ་ང་ཚོ་གི་བོད་པའི་གི་ཆས་གོས་དེ་ག་འདྲས་ཅིག་ཡིན་མིན་དང་། ད་འདི་མུ་མཐུད་ནས་ད་ཅིག་ང་ཚོའི་ཆས་གོས་དེ་ད་ཅིག་ལོངས་སུ་སྤྱོད་ཡས་ཀྱི་ད་ཅིག་མཐུན་རྐྱེན་བསྐྲུན་ཡས་ལ་དམིགས་བྱས་ནས་ད་ང་ཚོ་གི་དཔེ་དེབ་དེ་པར་སྐྲུན་ཞུས་པ་ཅིག་ཆགས་བསྡད་ཀྱི་ཡོད། དྲུང་ཟུར་རྣམ་རྒྱལ་ལྷ་མོ་སྟག་ལྷ་མཆོག་གིས་དཔེ་དེབ་འདིའི་ནང་ལེའུ་12དང་པར་རིས་འདྲ་མིན་180ཡོད་འདུག་ཅིང་། དཔེ་དེབ་ཚོང་སྒྱུར་ཐོག་ནས་བྱུང་བའི་དངུལ་འབོར་ཆ་ཚང་བོད་ཀྱི་འགྲེམས་སྟོན་ཁང་གི་ལས་འཆར་ཐོག་ཞལ་འདེབས་གནང་རྒྱུ་ཡིན་པའི་སྐོར་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།